སྤྱི་ཟླ་7པའི་ནང་དུ་རྒྱ་ནག་གི་མོ་ཊ་བཟོ་ཚོང་ཁང་BYD་ཞེས་པའམ་རྒྱ་སྐད་དུ་བི་ཡ་ཏི་གིས་རིང་མིན་ཐུར་ཁེའི་ནང་དུ་ཨ་སྒོར་ཐེར་འབུམ་འགའ་ཤས་ཀྱི་རིན་གོང་གནས་པའི་མོ་ཊ་བཟོ་ཚོང་ཁང་ཞིག་གསར་འཛུགས་བྱ་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་འདུག། རྒྱ་ནག་གི་བི་ཡ་ཏི་བཟོ་ཚོང་ཁང་དེས་ལོ་རེ་རེ་ལ་མོ་ཊ་105,000་ཙམ་གྱི་ཐོན་སྐྱེད་བྱེད་བཞིན་པ་དང་། གཙོ་བོ་ཡོ་རོབ་ཀྱི་ཁྲོམ་ར་ལ་ཕྱིར་གཏོང་བྱེད་དགོས་པ་རེད། དབྱེ་ཞིབ་པ་ཚོས་ད་ལན་གྲོས་མཐུན་བཞག་པ་དེས་ཐུར་ཁེ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་དཀྱོགས་མཚམས་ཤིག་ལ་སླེབས་ཡོད་པ་མཚོན་ཡོད་ཅེས་བརྗོད་འདུག། This deal has the གྲོས་མཐུན་དེས་ཚོང་དོན་དོ་སྙོམས་མིན་པའི་གནད་དོན་ཇེ་སྡུག་བཏང་སྲིད་པའི་རྐྱེན་གྱིས། དེ་ནི་ཐུར་ཁེ་ལ་མཚོན་ན་གྱོང་གུན་ཞིག་རེད། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་ལ་གལ་ཆེན་པོ་ཆགས་ཡོད་རེད། རྒྱུ་མཚན་ནི་ཐུར་ཁེ་དང་ཡོ་རོབ་མནའ་འབྲེལ་བར་ལ་སྒོ་ཁྲལ་ཆག་ཡང་གི་གྲོས་མཐུན་བཞག་ཡོད་པའི་རྐྱེན་གྱིས། རིང་མིན་རྒྱ་ནག་གིས་ཐུར་ཁེའི་ནང་དུ་ཐོན་སྐྱེད་བྱས་པའི་མོ་ཊ་ལ་རང་བཞིན་གྱིས་སྒོ་ཁྲལ་ཆག་ཡང་གཏང་གི་རེད་ཅེས་བརྗོད་འདུག། Customs Union with the European Union. ཆེད་མཁས་པ་ཚོས་རྒྱ་ནག་གིས་གསར་འཛུགས་བྱེད་འཆར་ཡོད་པའི་བཟོ་ཚོང་ཁང་དེ་ནི་ཡོ་རོབ་མནའ་འབྲེལ་གྱི་སྒོ་ཁྲལ་ལ་གཡོལ་ཐབས་ཤིག་དང་། ཐུར་ཁེ་དང་དཔལ་འབྱོར་དང་ཕྱི་སྲིད་ཀྱི་འབྲེལ་ལམ་ལ་འགྱུར་ལྡོག་ཕྱིན་པའི་རྟགས་མཚན་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། You don't see these investments in Turkey. ཁྱེད་ཀྱིས་དེ་སྔོན་རྒྱ་ནག་གིས་ཐུར་ཁེའི་ནང་དུ་མ་རྩ་འཛུགས་འཇོག་བྱས་པ་ཞིག་མཐོང་མྱོང་ཡོད་རྒྱུ་མ་རེད། རྒྱུ་མཚན་ནི་རྒྱ་ནག་གིས་ཐུར་ཁེ་ནི་ཁུལ་དེའི་ནང་དུ་ཆབ་སྲིད་ཀྱི་ཉེན་ཁ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད་ཅེས་བརྗོད་འདུག། In the region. ཡིན་ནའི་ད་ལྟ་གནས་སྟངས་ལ་འགྱུར་བ་ཕྱིན་ཏེ། ཡུ་གུར་བ་འགའ་ཤས་ཤིག་གིས་ཐུར་ཁེའི་གཞུང་གིས་ཁོ་ཚོ་ལ་གནོད་སྐྱེལ་རྒྱུའི་བློ་འཚབ་ཡོང་གི་ཡོད་པ་རེད། ཨན་ཁ་ར་གིས་པེ་ཅིན་གཞུང་གིས་ཁ་ཆེ་ཡུ་གུར་བ་ཚོའི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱེད་བཞིན་པ་ལ་སྐྱོན་བརྗོད་བྱས་ཏེ། མི་མང་པོ་ཡིས་སྐྱབས་བཅོལ་དང་ལེན་བྱས་ཡོད་པ་རེད། དབྱེ་ཞིབ་པ་ཚོས་བརྗོད་དོན་བྱས་ན། བཙན་བྱོལ་དུ་ཡོད་པའི་ཁ་ཆེ་ཡུ་གུར་བ་ཚོས་པེ་ཅིན་གྱིས་ཐུར་ཁེའི་ནང་དུ་ཨ་སྒོར་ཐེར་འབུམ་མང་པོ་འགྲོ་སོང་བཏང་བ་དེ་ནི། ཉེ་ལམ་ཐུར་ཁེ་ཡི་ཕྱི་སྲིད་དཔོན་པོ་པེ་ཅིན་དུ་འཚམས་འདྲིར་ཕྱིན་དུས་གྲོས་མཐུན་བཞག་ཡོད་པ་དེའི་ཆ་ཤས་ཤིག་ཡིན་སྲིད་པའི་བློ་འཚབ་བྱེད་དགོས་པ་རེད། There are rumors, of course, that the Chinese side is pressing for the གོ་ཐོས་ལྟར་ན། རྒྱ་ནག་གིས་རྩིས་སྤྲོད་རྩིས་ལེན་གྱི་གྲོས་མཐུན་ཞིག་བཞག་རྒྱུ་ལ་སྐུལ་འདེད་གཏོང་གི་ཡོད་རེད། ཁོ་ཚོས་ཐུར་ཁེའི་ནང་དུ་ཡོད་པའི་ཡུ་གུར་བ་འགའ་ཤས་ཤིག་རྒྱ་ནག་ལ་རྩིས་སྤྲད་ནས་ཁྲིམས་བཤེར་བྱ་རྒྱུའི་རེ་བ་རྒྱག་གི་ཡོད་རེད་ཅེས་བརྗོད་འདུག། To China to be tried in China, et cetera. ཡང་མི་ཁག་ཅིག་གིས་རྒྱ་ནག་གིས་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཐུར་ཁེའི་ཕྱོགས་ལ་ཁ་འཁོར་བ་དེ་ནི། ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་དང་འགྲན་རྩོད་བྱེད་ཐབས་ཤིག་ལ་ངོས་འཛིན་བྱེད་བཞིན་པ་དང་། ཨན་ཁ་ར་དང་པེ་ཅིན་བར་ད་ལྟའི་ཆ་ལ་ཕྱི་འབྲེལ་གྱི་ཁྱབ་ཁོངས་ནང་ནས་ཨི་ཟི་རལ་ལ་སྐྱོན་བརྗོད་བྱེད་པ་སོགས་ཕན་ཚུན་ཐུན་མོང་གི་ཆ་ཇེ་མང་འགྲོ་བཞིན་པ་རེད་ཅེས་བརྗོད་འདུག། If you take, for instance, the Gaza issue, right? ད་ཕན་གྷ་ཛ་གི་གནད་དོན་ལ་ཆ་བཞག་ནས་བཤད་ན། ཐུར་ཁེ་དང་རྒྱ་ནག་གི་ལངས་ཕྱོགས་གཅིག་མཐུན་ཆགས་ཡོད་པ་རེད། དེ་བཞིན་རྒྱལ་ཁབ་དེ་གཉིས་བར་ལ་ཕྱི་འབྲེལ་སྲིད་ཇུས་འཛུགས་ཕྱོགས་དེ་ནུབ་ཕྱོགས་རྒྱལ་ཁབ་གཞན་ཚོ་དང་ཁྱད་པར་ཆེན་པོ་ཞིག་ཡོད་རེད། དེ་བས་ཐུར་ཁེ་ལ་ཆ་མཚོན་ནས་བཤད་ན། ནུབ་ཕྱོགས་རྒྱལ་ཁབ་ཚོ་དང་བསྡུར་ན། རྒྱ་ནག་ནི་གོ་ལའི་ཁྱོན་ཡོངས་དང་ས་ཁུལ་བྱེ་བྲག་གི་ཁྱབ་ཁོངས་ཚང་མའི་ནང་ནས་མཐུན་གྲོགས་འཚམ་ཤོས་ཤིག་ཆགས་ཡོད་རེད་ཅེས་བརྗོད་འདུག། Better partner than the Western countries. ཟླ་བ་འདིའི་ནང་དུ་པེ་ཅིན་གཞུང་གིས་པ་ལི་སི་ཐན་གྱི་འགོ་ཁྲིད་ལ་སྣེ་ལེན་བྱས་ཡོད་པ་ལ་ཐུར་ཁེའི་ཕྱོགས་ནས་དགའ་བསུ་བྱས་ཡོད་པ་དང་། དེང་སྐབས་ཨི་ཟི་རལ་གྱི་དམག་འཁྲུག་རྒྱ་ཆེར་འགྲོ་རྒྱུའི་ཉེན་ཁ་ཡོད་པའི་རྒྱབ་ལྗོངས་འོག་ལ། ཨན་ཁ་ར་དང་པེ་ཅིན་གཉིས་ཀྱི་བར་གཞི་མཐུན་ས་ཡི་ཆ་ཇེ་མང་འགྲོ་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཌོ་རན་ཇོན་སི་ལགས་ནས་ཨི་སི་ཐན་བུལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།